ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གཟའ་པ་སངས་རེད། ཨ་ནི་ཁ་སང་ང་ཚོ་སྐད་བཤད་པ་ནང་བཞིན་བྱས་ནས་ད་ད་རིང་ཁ་སང་ང་ཚོ་བརྙན་འདི་དང་བི་ཌི་ཡོ་ཁ་སང་ང་ཚོ་བླུག་རྒྱུ་ཅིག་ཡོད་རེད་བ། འདི་ལ་ཨ་ནི་ཀོ་མེན་སྤྲད་རྒྱུ་ནང་ནས་ང་ཚོ་ཀོ་མེན་གསུམ་བདམས་ནས་ཨ་ནི་ལན་རྒྱག་ཡ་དེ་རེད། ཨ་ནི་ད་ཀོ་མེན་འདི་ཁ་སང་ནང་ནས་ཀོ་མེན་དང་པོ་ཀོ་མེན་ག་རེ་ག་རེ་སྤྲད་འདུག་ལབ་ན། ཀོ་མེན་ནང་ལ་ཀོ་མེན་མི་མང་པོ་ཞིག་ཀོ་མེན་མང་པོ་སྤྲད་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ལབ་ཡ་ཡིན། ཚང་མ་ལོ་གི་ཨ་ནི་ཡག་པོ་འདུག་ཨ་ནི་ཚང་མ་གི་ཐུགས་རྗེ་ཆེ་ལབ་གི་འདུག་ཨ་ནི་ང་རང་ཡིན་ན་ཐུགས་རྗེ་ཆེ་ལབ་ཡ་ཡིན། ཚང་མ་ལོ་ལ་ཨ་ད་བར་དུ་རྒྱབ་སྐྱོར་གནང་བ་འདི་ལ། ད་འདི་རེད། ཨ་ནི་ད་དྲི་བ་དང་པོ་དེ་བརྙན་ཐུང་དང་པར་རྒྱག་སྟངས་སྐོར་ལ་ས། བརྙན་ཐུང་བཟོ་བར་ཐུགས་རྗེ་ཆེ་ས། དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད་ས། དྲི་བ་ས། ཀུ་ཤུ་ཁ་པར་ནང་དུ་ས། པར་རིས་དང་ས་བརྙན་ཐུང་ཐུང་དེ་ཚོ་མཉམ་དུ་བརྙན་ཡག་པོ་ག་འདྲས་བྱས་ནས་བཟོ་དགོས་རེད་ས། ད་འདི་དྲི་བ་འདི་ལ་ལན་འདི་ག་རེ་ལབ་ན། ང་ཚོ་པར་ཡིན་ན་རེད། བི་ཌི་ཡོ་ཡིན་ན་རེད། ག་རེ་ཡིན་ན་ང་ཚོ་གི་རྡོག་རྡོག་བཟོ་ཡ་དེ་མཉམ་དུ་རྡོག་རྡོག་བྱས་ནས་བཟོ་ཡ་དེ་ང་ཚོ་གི་ཨེབ་སི་ཡང་ན་སོཕ་ཝེར་བྱས་ནས་བཟོ་དགོས་རེད། ཨ་ནི་ད་ལྟ་ང་ཚོ་ཨའི་ཕོན་འདྲ་བོ་ཆ་བཞག་ན་ད་ཨའི་མུ་བི་ལབ་ནས་ཡོད་རེད། ཨ་ནི་ག་ལབ་དགོས་རེད། སེམ་སང་དང་ཨེན་ཌྲོ་ཡིཌ་ཡིན་ན། ཨ་ནི་ཡང་ང་ཚོ་གི་ག་ལབ་དགོས་རེད། དེ་ཡོད་རེད། ག་ལབ་དགོས་རེད། ཀའིན་མ་སི་ཊར་ལབ་ཡ་དང་ད་གཞན་པ་དེ་འདྲ་བའི་ཡོད་རེད། ཨ་ནི་ང་ཚོ་གི་དེ་འདྲ་སོཕ་ཝེར་བྱས་སོང་དེ་ནང་ལ་རྡོག་རྡོག་བཟོ། ད་རྡོག་རྡོག་ག་ལབ་དགོས་རེད། པར་ཡིན་ན་རེད། བི་ཌི་ཡོ་ཡིན་ན་དེ་མཉམ་དུ་འདུག་བྱས་ནས་བཟོ་ཡ་དེ་ཡག་པོ་བྱས་ནས་ག་འདྲས་བཟོ་དགོས་ལབ་ན། ང་ཚོ་གི་བསམ་བློ་བཏང་ཡ་ད་སོ་སོ་གི་པར་ཅིག་རྒྱག་གི་ཡོད་ན་པར་དེ་རིང་པོ་རིང་པོ་བླུགས་བསྡད་ན་མི་ཡིན་ན་ཉོབ་འགྲོ་གི་ར། དེ་གང་ཐུང་ཐུང་འགྲོ་བྱས། ཨ་ནི་དེ་ནི་དུས་དུས་བྱས་ནས་སོ་སོ་གི་གཅིག་བཟོས་གཉིས་བཟོས་ཡིན་འདྲ་བྱེད་དུས་སོ་སོ་གོ་ཚོད་ཡོང་གི་རེད། ཨ་ནི་ཡག་འགྲོ་གི་རེད། ཨ་ནི་ད་ངེད་ཀྱི་འདི་སྔོན་ལ་How to edit your video in iMovie ལབ་ཡ་ཅིག་ཡོད། ད་འདིའི་བི་ཌི་ཡོ་དེ་གཅིག་གཟིགས་ད་ར། ཨ་ནི་དེ་ནང་ནས་གོ་མ་ཚོད་ན་ཨ་ནི་ང་ལ་ལན་བྱེད་ད། ཡང་ང་ཚོ་གི་ག་རེ་བྱེད་དགོས་འདུག་ན་ང་ཚོ་གཅིག་ལྟ་ཆོག་བྱས། ཨ་ནི་གཅིག་བྱས། གཉིས་པ་དེ་འདི་ལ་ག་རེ་ལབ་ན། Okay, how to edit subtitle in video as use of iMovie as ཨ་ལེ། ཨ་ནི་ཟླ་འོད་ཚེ་རིང་ཁོ་རང་རེད་ཤག་ཨ་ནི་འདི་ངས་འདི་ཨ་ལེ་ང་ཁོང་དང་ཁོ་རང་གི་མིང་འདི་འགྱུར་མེད་ཚེ་རིང་རེད་ཤག་འགྱུར་མེད་ཚེ་རིང་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཁྱེད་རང་དྲི་བ་དཔེ་ཡག་པོ་བཏང་ཤག་ཨ་ནི་ལན་འདི་ཕལ་ཆེར་འདི་ངེད་ཀྱི་བི་ཌི་ཡོ་གཅིག་ལྟ་ད་ར་ཕལ་ཆེར་དོགས་པ་གང་གི་བསམ་གི་འདུག་གཉིས་པ་འདི་བི་ཌི་ཡོ་འདི་ག་ལབ་དགོས་རེད། ང་ཚོ་གི་བི་ཌི་ཡོ་ནང་ལ་སབ་ཊའི་ཊལ་ཡི་གེ་ག་འདྲས་བླུག་དགོས་རེད་ལབ་ནས་ལབ་ཤག་ཡི་གེ་བླུག་ཡ་དེ་བི་ཨའི་མུ་བི་ནང་ལ་ག་འདྲས་བླུག་དགོས་ཡོད་མེད་འདི་ངས་ད་ལྟ་How to edit iMovie ལབ་ཡ་ཅིག་ཡོད། འདི་ནང་ལ་ཡོད། འདི་གཅིག་གཟིགས་ད་ར། ཨ་ནི་འདི་ནང་ལ་གོ་མ་ཚོད་ན་ཨ་ནི་ང་ལ་ལན་བྱེད་ད་ར། ཨ་ནི་ང་ཚོ་ལྟ་ཡ་བྱས། ཨ་ནི་གསུམ་པ་འདི་ག་རེ་བྱས་ལབ་ན། How to save live Instagram in smartphone ས། Live Instagram save ག་འདྲ་བྱེད་དགོས་ལབ་ན་ང་ཚོ་འདུག་བྱས་ནས་འགྲོ་ཡ་རེད། འདི་རེད། ད་ཕོན་ནང་སླེབས་ར། སོ་སོ་ཕོན་ནང་སླེབས་དུས་ནམ་རྒྱུན་ང་ཚོ་འདུག་བྱས་ནས་མར་འཐེན་ཡ་ཅིག་ཡོད་བ། དེ་མར་འཐེན་ནས་དེ་ལ་ཨ་ད་དམར་པོ་ཞིག་འགྲོ་བསྡད་འདུག་བ། དེ་འདྲའི་སྒོར་སྒོར་ཅིག་སླེབས་ཀྱི་འདུག་བས། ད་རི་ཀོར་ཌིང་ག་ཅིག་པ་ཊན་ཅིག་སླེབས་ཀྱི་ཡོད་ན་ད་ག་རང་འགྲིག་གི་རེད། ད་ང་ཚོ་གི་སླེབས་ཀྱི་ཡོད་ན་འགྲིག་གི་རེད། ད་སླེབས་ཀྱི་མེད་ན་ར་ཨ་ནི་ག་ཅིག་དགོས་ལབ་ན་ང་ཚོ་གི་ད་ཕར་འགྲོ། ང་ཚོ་སེ་ཊིང་ལ་འགྲོ། ནམ་རྒྱུན་འདི་ནས་འདུག་བྱས་ནས་ཀོན་ཊོལ་སེན་ཊར་སླེབས་ཡོད་ར། དེ་ནས་མར་སེ་ཊིང་ནང་ལོགས་འཛུལ་ར། ཨ་ནི་ཀོན་ཊོལ་སེན་ཊར་ལབ་འདུག་ཀོན་ཊོལ་སེན་ཊར་ལབ་འདི་མནན་ད་ར། Customize Controls འདུག་འདི་མནན་ར། ད་དེ་ལ་འདོན་དགོས། ད་འདི་ང་ཚོ་གི་འདི་བར་ལ་སི་ཀི་རིན་རི་ཀོར་ཌིང་ལབ་ཡ་ཞིག་འདུག་སི་ཀི་རིན་རི་ཀོར་ཌིང་ལབ་ཡ་འདི་འདི་བར་ལ་ཡོད་དུས་ང་ཚོ་གི་འདི་སྒང་ལ་སླེབས་དགོས་མ་རེད། འདི་སྒང་ལ་སླེབས་ཀྱི་སྐྱོ་འདི་ཚོ་ད་ལྟ་དམར་པོ་མའི་ནས་འདུག་སྟོན་གྱི་འདུག་འདི་ག་རེ་ལབ་དགོས་ལབ་ན། མའི་ནས་ག་ཅིག་བསྟན་དགོས་རེད། དེ་ནི་མེད་པ་བཟོ་ཡ་ཡིན་པས་ལབ་དགོས་རེད། མའི་ནས་བཏང་ན་དེ་ནི་མེད་པ་ཆགས་འགྲོ་གི་རེད། བར་ལ་འཛུལ་འགྲོ་གི་རེད། བར་ལ་འདི་ག་རེ་ལབ་དགོས་རེད། བར་འདི་ཚོ་ཡང་སྒང་ལ་སྐྱེལ་དགོས་ཡོད་ན་པ་ལ་སི་བྱས་ན་སྒང་ལ་འཛུལ་ཡོང་གི་རེད། ད་for example ང་ཚོ་ཨ་ལམ་འདི་སྒང་ལ་སྐྱེལ་དགོས་བསམ་ན་པ་ལ་སི་བྱས་ད་ར། ཨ་ལམ་དེ་ལས་བཟོ། ཡང་ཨ་ལམ་དགོས་མི་འདུག་བསམ་ན་མའི་ནས་བཏང་ད། རི་མུབ་ལབ་ད་ཡང་ཨ་ལམ་མར་འཛུལ་འགྲོ་གི་རེད། ད་འདི་ནང་བཞིན་འདི་སི་ཀི་རིན་རི་ཀོར་ཌིང་ལབ་ཡ་ཞིག་འདུག་འདི་ཡིན་གཅིག་མིན་གཅིག་ང་ཚོ་གི་འདི་བར་ནི་སྒང་ལ་བཏང་དགོས། པ་ལ་སི་བྱེད་ཀྱི་རེད་བ། དེ་སླེབས་ཀྱི་རེད་བ། དེ་སླེབས་པ་ད་ཨ་ནི་སོ་སོ་གི་ནམ་རྒྱུན་ད་ག་ལབ་དགོས་རེད། ད་ལྟ་ག་ལབ་དགོས་རེད། ངེད་ཀྱི་ད་བི་ཌི་ཡོ་ག་རེ་བཏང་ཡོད་ན་ཁྱེད་རང་གི་ཨིན་སི་ཊ་གྷ་རམ་for example ད་ལྟ་ཨིན་སི་ཊ་གྷ་རམ་འདུག་ལྟ་གི་ཡོད་ན། དེ་ད་ལྟ་ང་ཚོ་འདུག་ལྟ། དེ་འགྲོ་གི་ཡོད་ན་ཨིན་སི་ཊ་གྷ་རམ་དེ་འགྲོ་གི་ཡོད་ན། དེ་ང་ཚོ་གི་དེ་སྒང་ནས་འདུག་བྱས་ནས་བར་ལ་འཐེན། དེ་བ་ལ་screen recording ཞིག་འདུག་དེ་མནན། ཨ་ནི་ད་ག་རང་རེད། ཨ་ནི་ད་ཁོ་འགྲོ་བསྡད་ཀྱི་རེད། ད་དེ་ལ་དམར་པོ་ཞིག་སྟོན་གྱི་འདུག་སྒང་ལ་དྲུག་དང་13ཞིག་དེ་གི་དེ་ལ་stop བྱེད་དགོས་བསམ། ད་ཁྱེད་རང་འགྲིག་སོང་། བི་ཌི་ཡོ་རྫོགས་བསམ་ན་ཨ་ནི་འདི་མནན་རོགས། ཨ་ནི་screen stop བྱས་རེད། ད་ང་ཚོ་stop བྱས་ན་ད་ག་རང་རེད། ད་འདུག་སེ་ད་འདི་ཡིན་དུས་ང་ཚོ་ག་རེ་ལྟ་དགོས་ལབ་ན། ང་ཚོ་phone ནས་save ཁ་ཐུག་བྱེད་ཡ་རེད། རྩ་བའི་download བྱེད་ཡ་དེ་འདྲ་ཡོད་ད་ཡོད་ས་རེད། ཡིན་ནའི་ལས་སླ་པོ་ཞིག་མི་འདུག་འདི་མང་ཆེ་དཀའ་ལས་ཁག་པོ་འདྲ་ཞིག་འདུག་ཡང་ཁྱེད་ཚོ་ནང་ལ་ཤེས་ཡིན་འདི་དང་ལས་སླ་པོ་དེ་འདྲ་ཡང་འདི་ལས་ལས་སླ་ཡིན་འདྲ་ཡོད་ན། ང་ལ་comment བཞག་རོགས་བྱེད། ཡང་ང་ཚོ་རྗེས་ལ་share བྱེད་ཆོག་ར། དེ་གཅིག་བྱས། Instagram ནི་ད་save བྱེད་སྟངས་དེ་དེ་འདྲ་གཅིག་བྱས། ཨ་ནི་གཞན་པ་ད་ག་རང་ཡིན། ཨ་ནི་ད་རིང་ག་ཅིག་དེ་དེ་འདྲ་ཅིག་ལ་གཟའ་པ་སངས་ག་ཅིག་དེ་ང་ཚོ་བརྙན་དེ་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཡང་ད་རིང་ག་ཅིག་བརྙན་དེ་ལ་ལྟ་ནས་ཨ་ནི་དེ་ལ་comment དེ་འདྲ་ག་རེ་སོ་སོ་དོགས་པ་འདྲ་དང་གོ་མ་ཚོད་ག་རེ་ཡོད་ན་comment ནང་ལ་བཞག་རོགས་གྱིས། ཨ་ནི་ང་རང་གིས་ག་རེ་ཤེས་པ་དེ་ང་རང་གིས་ལན་རྒྱག་གི་ཡིན། ཨ་ནི་ཤེས་ཀྱི་མེད་ན་ངས་ཐབས་ཤེས་ག་འདྲ་བྱས་ནས་ཡང་ཁོ་ལན་ཅིག་ཐེབས་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལ། ང་རང་ཡིན་ན་མུ་མཐུད་ནས་གང་ཡོང་ཡོང་ཨ་ནི་ཤུགས་རྒྱག་གི་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཚེ་རིང་ཚེ་རིང་།